ལགས་སོ། ཨ་ནི་རྣམ་པ་ཚང་མ་བརྙན་ཐུང་འདི་འགོ་མ་བཙུགས་གོང་ལ་ངས་རྣམ་པ་ཚོ་ལ་གསལ་བསྒྲགས་ཅིག་བྱས་པ་ཡིན་ན། ཨ་ནི་སང་ཉིན་སྤྱི་ཟླ་6་པ་གི་ཏ་རིག་16་རེས་གཟའ་ཉི་མ་གི་དགོང་དག་ཆུ་ཚོད་4་པའི་ཐོག་ལ་ཨ་ཕ་ཀབ་ག་ཅིག་ཨ་ནི་ད་དུས་ཊོར་ན་མེན་འགོ་བཙུགས་དགོས་རེད། དེ་འདྲ་སོང་ཙང་རྣམ་པ་ཚོ་བདེ་སྐྱིད་གླིང་དང་ཨ་ནི་ད་ཅིག་ལྡེ་ར་ལྡུན་གྱི་ལ་གང་ཡོད་པ་དེ་མི་མང་ཚང་མ་གང་མང་མང་ཅིག་ཨ་ནི་རྒྱབ་སྐྱོར་གནང་ག་ཕེབས་རོགས་གནང་ཞུ་ཡས་ཡིན། ཨ་ནི་40 པ་ལ་སི་ག་ཅིག་གེམ་རེད། འདི་གི་ནི་ཨིན་ཊར་ཊེན་མེན་ག་ཚོད་ཡོད་མེད་རྣམ་པ་ཚོ་ལ་འགྲེལ་བཤད་རྒྱབ་མི་དགོས་པ་བྱས་ར། ཨིན་ཊར་ཊེན་མེན་ཕུལ་ཨིན་ཊར་ཊེན་མེན་རེད། འདི་གི་རྣམ་པ་ཚོ་གི་ངོས་ནས་དེ་ནི་ཅིག་ཁོང་རྣམ་པ་ལ་ཅིག་རྒྱབ་སྐྱོར་གྱི་མཚོན་བྱེད་ལ་ཡིན་གཅིག་མིན་གཅིག་གཟིགས་མོ་གཟིགས་ག་ཕེབས་རོགས་གནང་ཞུ་ཡས་ཡིན། ལགས་སོ། ལྷན་རྒྱས་ཚང་མ་ལ་ཡང་བསྐྱར་དུ་མཇལ་བ་དེ་ལ་ཨ་ནི་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་བདེ་ཐང་ཡིན་པའི་རེ་བ་ཡོད་ར། ལགས་སོ། དེ་རིང་ཡང་ང་དུས་ཟིན་ནས་བསྐྱར་དུ་ལྡེ་ར་ལྡུན་ལ་ཅིག་སླེབས་བསྡད་ཡོད་ར། ཨ་ནི་ད་ལྡེ་ར་ལྡུན་ལ་སླེབས་ཀྱི་ད་རྒྱུ་མཚན་གཙོ་བོ་འདྲ་བོ་དེ་མ་བཤད་གོང་དུ་ལ་ད་ཨ་ནི་ངས་རྣམ་པ་ཚོ་ལ་ཨ་ནི་དེ་རིང་སྤྱི་ཟླ་6་པའི་གི་ཨ་ནི་ཏ་རིག་15་ཉིན་མོ་དེ་ལ་ཨ་ནི་ངའི་ཌི་ཡར་ག་ཅིག་སྤུན་ཀྱག་བུ་མོ་ཆུང་བ་མོ་རང་ད་ད་ལོ་ཀོ་ལེཇ་ག་ཅིག་ཨ་ནི་ཏཱ་ལའི་བླ་མ་ཀོ་ལེཇ་ད་དུས་ད་ཐོན་ཉིན་མོ་དུས་ཆགས་རེད་ར། གྷེ་ཇུ་ཨེ་ཤན་ཌེ་ད་དེ་རིང་དུས་ཆགས་རེད་ཤག་ཨ་ནི་མོ་རང་ཅིག་ད་གྷེ་ཇུ་ཨེ་ཤན་ཌེ་ག་ཅིག་ད་ངས་ཏིས་ཅིག་བརྙན་ཐུང་སྐར་མ་ཁ་ཤས་ག་ཅིག་ད་ངས་ཆུ་ཚོད་རིང་ལ་རྣམ་པ་ཚོ་ཅིག་སྟོན། འདི་རྗེས་ལ་ཨ་ནི་ང་ཚོ་ཁ་ཐུག་དེ་རིང་ལྡེ་ར་ལྡུན་སླེབས་དགོས་ཡ་ད་དེ་ཚོ་ག་རེ་ཡིན་མིན་ད་རྣམ་པ་ཚོ་ཏིས་ཅིག་འགྲེལ་བཤད་རྒྱག་ཨ་ནི་འདི་རྗེས་ལ་ང་ཚོ་དུས་ཟིན་སྟོན་དགོས་ར། Tenzin Yangdi, Padma Jorge, Tenzin Norbu, Tenzin, Nima Angcho, Mohammad Sharif, Tenzin Tsewang, Hassan Khandu. ལགས་སོ། ཨ་ནི་ད་འདི་འདི་རེད། ད་མོ་ག་ཅིག་ད་དེ་རིང་གྷེ་ཇུ་ཨེ་ཤན་གྱི་ཉིན་མོ་འདི་ལ་ཨ་ནི་རྨོ་མོ་བྱས་སྲུ་མོ་བྱས་ཨ་ནི་དུས་ཟིན་ནས་མོ་ག་ཅིག་ཨ་ནི་གྷེ་ཇུ་ཨེ་ཤན་ཉིན་མོ་འདི་ལ་དུས་ཟིན་སླེབས་བསྡད་རེད། ཨ་ནི་བསྟན་འགྲོ་ག་ལ་ཨ་ནི་ངས་ང་རང་བརྙན་ཐུང་འདི་བརྒྱུད་ནས་འདུག་ད་ཕ་གི་ད་དངོས་གནས་ད་སླེབས་ཐུབ་མ་སོང་། སྔོན་མ་ཡིན་ན་ང་ཚོ་པི་ལེ་ནིང་ག་རེ་ཡོད་ན་མོ་ག་ཅིག་གྷེ་ཇུ་ཨེ་ཤན་ཉིན་མོ་འདི་ལ་ང་ཚོ་ཕར་སླེབས་ཡ་དང་པི་ལེ་ནིང་ཡོད་རེད་དོ། ཡིན་ན་མོ་ག་ཅིག་གྷེ་ཇུ་ཨེ་ཤན་ད་ལོ་འདི་སྔོན་ལ་བྱས་སོང་། དེ་སྔོན་ལ་མོ་སྤྱི་ཟླ་7་པ་8་པ་འདྲ་བོ་ཅིག་ལ་སོང་ཡ། སྤྱི་ཟླ་7་པ་8་པ་ལ་ནི་ད་ང་ཚོ་ཕལ་ཆེར་ཕལ་ཆེར་ཐུག་ཡས་ཀྱི་ད་རེ་བ་འདྲ་བོ་ཅིག་ཡོད་ར། ཡིན་ན་ད་དེ་ན་ཐོབ་ག་ལ་ད་ཁ་ཚིག་སྔོན་ལ་དེ་བཏང་སོང་། འོང་འདི་གི་ཨ་ནི་ཐུག་ཡ་རག་མ་སོང་། ཨ་ནི་ཁྱེད་རང་ལ་ཀོང་གྲེ་ཅུ་ལེ་ཤན། ཨ་ནི་མ་འོངས་པ་ད་ནི་འདི་ལས་མ་ཨ་ནི་སློབ་སྦྱོང་ཡག་པོ་བྱས། ཨ་ནི་ཅིག་སོ་སོ་གི་སེམས་པ་ནང་ན་བསམ་པ་རྣམས་ཀྱི་ཚང་མ་འགྲུབ་པའི་གི་སྨོན་ལམ་ཡོད་ལབ་ཡིན། ལགས་སོ། ཨ་ནི་ད་ང་ཚོ་ཡང་ཁོ་ཁ་ཐུག་ཚུར་ང་རང་ག་ཅིག་ཊོ་པིག་སྒང་ལ་སླེབས་ཡིན་ན་ར། ཨ་ནི་ད་དེ་རིང་ལྡེ་ར་ལྡུན་སླེབས་དགོས་པ་གི་རྒྱུ་མཚན་གཙོ་བོ་འདྲ་བོ་ཅིག་ག་རེ་ཡིན་ལབ་ན། ཨ་ནི་ད་སང་ཉིན་ཏ་རིག་16་ཉིན་མོ་དེ་ལ་ཨ་ནི་ཨལ་ཕ་ཀབ་ག་ཅིག་ཨ་ནི་ད་མེཆ་དེ་དུས་ཅི་ནས་སང་ཉིན་ད་འགོ་བཙུགས་འགྲོ་གི་ཡོད་རེད་ད། དེ་བཞིན་ད་དེ་ངས་ཧང་སང་ཡང་གི་ཨ་ནི་ཡག་པོ་ཅིག་རེད་བསམ་གི་འདུག་ར། ཨ་ནི་ད་ལྟ་བར་དུ་ཨལ་ཕ་ཀབ་ལབ་དེ་ཡོད་དགོས་མ་རེད། ད་ད་ལྟ་ཁོ་རང་ཚོ་ད་སྐད་ཆ་གོ་ཡ་ལ་བྱས་ན་ཁོ་རང་ཚོ་ད་སྒེར་གྱི་མི་ཁ་ཤས་ཅིག་གིས་ད་དུས་ཅི་ནས་འགོ་བཙུགས་རྒྱུ་རེད་འགྲོ། ད་ཚོགས་པ་བཙུགས་རྒྱུ་རེད་འགྲོ་ལབ་སོང་ར། ཡིན་ན་དེ་ཚོ་ང་གི་ཀོན་ཕོམ་དེ་འདྲ་རེད་ལབ་ང་གི་ཧ་གོ་མ་སོང་ར། ཡིན་ན་ཕར་སྐད་ཆ་འདྲ་བོ་ཏིས་དྲིས་འདི་སྐད་ཆ་ཨ་འདྲས་འདྲ་བོ་ཅིག་གོ་སོང་ད། དེ་འདྲ་སོང་ཙང་ད་དེ་འགོ་བཙུགས་མཁན་སུ་ཡིན་ན་ད་སྒེར་ཡིན་ན་རེད། གཞུང་ཡིན་ན་རེད། དངོས་གནས་ཁོ་རང་བསམ་བློ་ཡག་ཡག་པོ་བཏང་ནས་འགོ་བཙུགས་ཤིག་ར། དངོས་གནས་ཧང་སང་ཡ་ཨ་ནི་དཔེ་མ་སྲིད་པ་ཡག་པོ་རེད་བསམ་གི་འདུག་ར། ག་ཅི་ལབ་ན་ད་ད་ལྟ་གི་དུས་ཚོད་ལ་ཨ་ནི་40 པ་ལ་སི་ལབ་དུས་ཙམ་པ་ལ་ད་འདི་སྔོན་ལ་ད་ རྩེད་མོ་མང་པོ་རྩེ་མྱོང་རྒྱུ། ཨ་ནི་ཅིག་ཨ་འདྲའི་ག་ལ་བར་ད་རྩེད་མོ་ལ་དགའ་བོ་དེ་འདྲའི་རྐྱང་རྐྱང་ཅིག་ཆགས་བསྡད་ཡོད་རེད་ད། ད་སོ་སོ་ལོ་ཡར་དུས་སླེབས་དུས་ཙམ་པ་ལ་ལོ་གཞོན་པ་དེ་ཚོ་དང་མཉམ་དུ་ལ་དུས་ཁ་གཏད་ད་ཆོག་གི་མེད་པ། ད་ཆོག་གི་མ་ར་གཟུགས་པོ་ལུས་ཀྱི་སེམས་པའི་བསམ་བྱ་ལུས་ཀྱི་མ་ཆོག་ལས་ཀྱི་ད་འདི་ཆགས་འགྲོ་གི་རེད་ད། དེ་འདྲ་སོང་ད་སོ་སོ་དང་འགྲོ་བོ་འགྲོ་བོ་དེ་ནས་སྔོན་མ་ད་སྔོན་མ་སྔོན་མ་གི་ད་རྩེད་མོ་རྩེ་མཁན་ད་དེ་ཚོ་མཉམ་དུ་ད་ལན་ཚ་གཅིག་དུས་ཟིན་ནས་མཉམ་དུ་ཐུག་ཡ་གི་གོ་སྐབས། མཉམ་དུ་རྩེ་ཡ་གི་རག་ཡ་གི་གོ་སྐབས། ད་གོ་སྐབས་མང་པོ་ཅིག་དེ་རིང་མཉམ་དུ་ཆགས་འགྲོ་གི་རེད་ད། འདི་ཅི་ནས་ད་40+གི་ད་རྩེད་མོ་རྩེ་མཁན་དེ་ཚོ་ཡིན་པ་ཡིན་ན་ད་དངོས་གནས་ཁོ་རང་ཚོ་ཡིན་ན་ཅིག་སེམས་པ་ནང་ལ་ཅིག་དགའ་བོ་དང་ཨ་ནི་ཚོར་བ་དམིགས་བསལ་ཅིག་ཡོད་རེད་བསམ་གི་འདུག་ར། ཨ་ནི་འོ་དེ་འདྲའི་འདྲ་བོ་ཅིག་རེད། འོ་འདི་གི་ད་ང་དུས་ཟིན་ནས་ལྟ་ག་སླེབས་ཡོད་ར། ཨ་ནི་དངོས་གནས་ཅིག་ན་ང་ཁ་ཚིག་འདི་སྔོན་ལ་ང་བསམ་སོང་ར། ང་ཐད་གཏོང་བཏང་ང་འདི་ནས་གུང་སེང་ཅིག་ཞུས་ན་བསམ་སོང་། ཡིན་ན་གུང་སེང་རག་གི་མི་འདུག་ར། ང་གུང་སེང་རག་མ་སོང་། གུང་སེང་རག་གི་མི་འདུག་ར། འདི་ཅི་ནས་ཨ་ནི་ཐད་གཏོང་འདི་ན་བཏང་ཐུབ་མ་སོང་ར། ཨ་ནི་དེ་བཞིན་ད་རིང་མཛད་སྒོ་འདི་ལ་ང་དུས་ཟིན་ནས་ཅིག་བརྙན་ཐུང་ཅིག་སྟོན་དགོས་བསམ་སོང་ར། ཨ་ནི་དཔེ་དགའ་བོ་བྱུང་སོང་ར། ཨ་ནི་ཁོ་ར་ཨ་འདྲའི་འདྲ་བོ་ཅིག་འགོ་བཙུགས་ད་སོ་སོ་ཡ་ཡ་སླེབས་འགྲོ་བ་ར། འོ་འདི་གི་ཨ་ནི་ཨ་འདྲའི་འདྲ་བོ་ཅིག་འགོ་བཙུགས་པ་འདི་ལ་ཨ་ནི་ད་ད་ལན་ཨ་ཕ་སྐབས་ག་ཅིག་ཨ་ནི་སྦྱིན་བདག་སུ་ཡིན་ན། དེ་འགོ་བཙུགས་མཁན་སུ་ཡིན་ན། བསམ་བློ་བཏང་མཁན་སུ་ཡིན་ན། གོ་སྒྲིག་བྱེད་མཁན་སུ་ཡིན་ན། ཚང་མ་ལ་ཨ་ནི་ངའི་ཌི་ཨར་ཆེ་ནལ་གྱི་ངོས་ནས་ཨ་ནི་ཁྱེད་རྣམ་པ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན་ར། ལགས་སོ། ཨ་ནི་ད་ཊོ་པིག་གསུམ་པ་ག་དུས་སླེབས་ཡིན་ན་ར། ད་ད་ལྟ་དུས་ཚོད་ལ་ད་དེ་ལ་ཚ་བ་ཞུ་འདུག་ར། ཨ་ནི་ཚ་བ་བྱས་ཨ་ནི་དེ་ལ་ཨེ་སི་རུམ་རག་ཡ་དཀའ་ལས་ཞུ་འདུག་ར། ཨ་ནི་འོ་འདི་གི་ད་ཏིས་ཅིག་དེ་ལ་དཀའ་ལས་འདུག་ཨ་ནི་ཕྱི་ལོགས་དེ་བ་ད་དོན་མ་གོ་བ་འདྲ་བོ་རེད་ཤག་ད། དཔེ་ཚ་བ་ཚ་བོ་བྱས་ཨ་ནི་ཁ་ཡང་སེ་ཡང་སེ་སྐོམ་ཅིག་ད་ཆུ་བཏུང་ན་གལ་མི་འདུག་དེ། ཡིན་ན་ད་ཁ་ལོ་བར་ད་ཡ་ཡོད་དཀའ་ལས་འདུག་ན་ཚ་བ་གི་དོ། འོ་འདི་ཅིག་ལ་ཡ་ཡིན་ར། ཨ་ནི་ད་དེ་ན་འདི་སླེབས་ཚར་འདྲ་བོ་ཅིག་ཡིན། ཨ་ནི་ཅིག་ཕི་རེ་ཤི་འདྲ་བོ་བྱས་ཡིན་ར། ཨ་ནི་ད་ན་ཁ་ལག་ཅིག་ཟ་ག་འགྲོ་ཡིན། ད་དེ་འོག་དེ་ལ་འདི་ཅིག་འདུག་ག་རེ་ཟ་ཀོ་རི་ཡན་ག་ཅིག་ཟ་ཁང་ཅིག་འདུག་ར། ད་ཕལ་ཆེར་ད་དེ་ལ་ཀོ་རི་ཡན་ཟ་ཁང་ལ་ཚད་ཅིག་ལ་རྒྱ་མིའི་ཁ་ལག་འདྲ་བོ་རག་གི་ཡོད་ཀྱི་རེད་བསམ་གི་འདུག་ར། འོ་དེ་ང་ཕར་ཅིག་ཟ་ག་འགྲོ་ཡ། ང་སྤྱིར་བཏང་གི་རྒྱ་མིའི་ཁ་ལག་དེ་ལ་དགའ་བོ་འདྲ་བོ་ཡོད་ར། འོ་དེ་ཕ་གི་ཅིག་ལྟ་ག་འགྲོ་ཡ། ཨ་ནི་རྣམ་པ་ཚོ་ལ་ངས་མཉམ་དུ་སྟོན་གི་སྟོན་གི་བྱེད་དགོས་ར། ཨ་ནི་ང་ད་ལྟ་བསྡད་ས་དེ་ཀ་ལི་མན་ཌོན་གེ་ཊི་ནང་ལོགས་དུས་འཛུལ་བ་དེ་ར། ད་ག་རང་འགྲམ་དེ་ལ་གངས་ཅན་མགྲོན་ཁང་ནང་ད་ང་དུས་བསྡད་བསྡད་ཡོད་ར། ཨ་ནི་རུམ་ནང་ལོགས་ད་ཨེ་སི་ཡིན་རྒྱུ་ད་ང་རུམ་ཅི་ཡང་རག་གི་མི་འདུག་དེ་ལ་དོ། ཨ་ནི་མཐའ་མ་དེ་ལ་འདི་རུམ་རག་སོང་། འདི་རུམ་དེ་ནང་ལོགས་ལ་ག་ལ་བར་ད་ཅིག་རུམ་ཧོལ་འདྲ་བོ་ཆགས་བསྡད་ཡོད་ར། འདི་གི་རུམ་ཏིས་ཅིག་ད་གྲང་མོ་འདྲ་བོ་རེད་ཤག་དོ། རླུང་བུ་བཏང་ན་འགྲིག་ཤག་ཏིས་ཨོ་ཟི་འདྲ་བོ་ཅིག་འདུག་ཨ་ནི་རླུང་བུ་ད་ལྟ་ང་རླུང་བུ་བསད་ནས་བཞག་ཡོད་ར། ཁ་ཅིག་ལ་ནི་སྐད་དེ་པུ་ར་ཌིས་ཊརབ་ཡག་ཆགས་ཡོད་དོ། འོ་འདི་གི་ཨ་ནི་ཨ་འདྲ་འདྲ་བོ་རེད། ལགས་སོ། ཨ་ནི་རྣམ་པ་ཚོ་ངས་དུས་མཉམ་སྟོན་གི་སྟོན་གི་བྱེད་དགོས་ར། ད་ང་ད་ནི་གྲ་སྒྲིག་བྱས་ཚར་ཡིན་ར། ཨ་ནི་ང་དེ་རིང་དུག་ལོག་དུས་ཟིན་གྱོན་བསྡད་ཡོད། ཨ་ནི་སང་ཉིན་ག་ཅིག་ང་ད་དུག་ལོག་ག་རེ་གྱོན་ཡིན་ལབ་ཡིན་ན། ཨ་ནི་དེ་ད་དེ་གྲ་སྒྲིག་བྱས་ནས་བཞག་ཡོད་ད་ངས་དོ། དེ་ལ་རྒྱ། དེ་རེད། དེ་ང་སང་ཉིན་གྱོན་ཡིན་ར། ཨོ་ཁེ། ལགས་སོ། ཨ་ནི་ངས་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། དེ་ནི་མ། དེ་ཀོ་རི་ཡན་ག་ཅིག་ཁ་ལག་ཀིམ་ཆི་ཀོ་རི་ཡན་ག་ཅིག་ད་དེ་ལ་ཅིག་འགྲོ་ར། དེ་ལ་ཁ་ལག་ག་འདྲ་སྣ་མོ་འདི་ལམ་ཁ་འདིར་འདུག་ད་ལོ་དེ། ང་ཚོ་ཀ་ལི་མན་ཌོན་ཕར་ཐུག་སུ་འགྲོ་གི་ཡོད་དེ། ད་རང་དེ་ཅོག་ཁོ་རང་འགྲོ་དེ་དོ། སྙིང་རྗེ་མོ་འགྲོ་ཟེར་ཞིག་དེ་དོ། དེ་གེ་ཊི་ནང་དུ་འཛུལ་ར་སྙིང་རྗེ་མོ་ཟེར་ཞིག་དེ་དོ། ཟེར་སྟངས་ཚུལ་དེ། དེ་ནས་ཁང་པ་དེ་བྱས་ར། དེ་ས་དེ་དེ་འདྲ་རེད་ཤག་སྙིང་རྗེ་མོ་འགྲོ་ཟེར་ཞིག་དེ་ནས་ཡ་ད། ནང་ལ་དུས་འཛུལ་བ་དེ་ར་ཁོང་ཚོ་ཞིག་དེ་རེད་དེ་དེ་འདྲ་འགྲོ་བྱས་ར། སྙིང་རྗེ་མོ་ཟེར་ཞིག་ད། འདི་ལ་ཊི་ཀེ་ཊི་པཱ་སི་ཅིག་འདུག་སྟེ། ཀྱེ་འདི་ཅིང་ཏོག་སུ་ཞིག་གི་དངོས་གནས་ཁོ་ར་དོ། རྣམ་པ་ཚོ་ད་འདི་ལ་ཕུ་ཊོལ་རྩེ་འདི་ད་འདི་ལ་བསྡད་ན་ཟ་ན་ཟ་ས་འདུག་ད་ལ་སྙིང་རྗེ་མོ་འདུག་ད་ཨུ་པར། ཡང་སི་འདི་ནས་རེད། अच्छा, ये क्या है? रिसेप्शन ये? अच्छा, यहाँ से आना पड़ता है। अच्छा, अच्छा। अच्छा, འདི་སྙིང་རྗེ་མོ་ཟེར་ཞིག་ད་དེ་ག་འདི་ལོག་འགྲོ་བྱས། ཨ་ནི་འདི་I love kimchi། འདི་ཀོ་རི་ཡན་ག་ཅིག་ཀྱེ་སྙིང་རྗེ་མོ་ཟེར་ཞིག ऊपर क्या है? ऊपर रूफटॉप है, लेकिन अभी गर्म हो रहा है। अच्छा। जैसे देखा जाए तो लॉन्च। འདི་སྒང་ལ་རུབ་ཊོབ་ཡོད་རེད་ད། ཨ་མ་ཀེ་ཚ་སོ་ཡོད་རེད་ཤག་ཝའོ་ཀེ་འདི་ཅིང་ཏོག་སུ་ཞིག་འདི། ཝའོ། སྙིང་རྗེ་མོ་སུ་ཞིག་གི་དེ་ད་དེ་བསྡད་ས་དེ་ཚོ་གི་སྙིང་རྗེ་ཡ་ལ་གི། རྒྱུ་ལ་རྩེ་འདི་ཡར་ཞིག་གི་དེ། དེ། རྒྱུ་ལ་རྩེ་གི་རྩེ་གི་དེ་ཡར་ཞིག་སྙིང་རྗེ་མོ་སུ་ཞིག་ ཨ་ནི་དེ་ནི་མ་མཐོང་གི་འདུག་ར། ད་དེ་ཕྱོགས་བཞི་ཀ་འདུག་སེ་འདུག་ད་དེ་འདི་ལ་བསྡད་ན་ར། ཨ་ནི་དེ་ཕ་གི་ལ་མཆོད་རྟེན་བྱས། དེ་མཆོད་རྟེན་མཇལ་ཁ་འདུག་ཨ་ནི་གུ་རུ་རིན་པོ་ཆེ་ག་ཅིག་སྐུ་མཇལ་ཁ་རག་གི་འདུག་ར། ཨ་ནི་ཕ་གི་བསྟན་པའི་སྐུ་བིང་མཇལ་ཁ་འདུག་ཝའོ། ཨོ་ཀེ། འདི་ས་ཆ་དངོས་གནས་ཁོ་ར་ཡའི་ཅིན་པོ་སུ་ཞིག་ཏོ། ཨ་ནི་ད་འདི་ལ་ཐང་བྱས། ཝའོ། དངོས་གནས་ཁོ་ར་སྙིང་རྗེ་མོ་སུ་ཞིག་གི་དེ་ཡང་དེ་ཕལ་ཆེར་ལྡེ་ར་ལྡུན་ལ་དེ་ན་ཡུ་ནིག་འདྲ་བོ་ཅིག་ཡིན་གྱི་རེད་ད་དེ། གཞན་པ་ཡོད་རྒྱུ་མ་རེད་བསམ་གི་འདུག་དེ་ད་འདྲ་མི་འདྲ་ཁྱེར་གྱི་འདུག་བྱས་ཏེ། क्या क्या है अभी ये? ये किमची है। इसको क्या बोलते हैं? स्पेनिश। हाँ? Spanish. Spanish. जी, और ये स्वीट पोटैटो। हाँ? स्वीट पोटैटो है। अच्छा, स्वीट पोटैटो। ये? ये रेड किमची। हाँ? Reddish kimchi. Red kimchi. मूली वाली। अच्छा, और ये खीरा? खीरा। खीरा। ཨོ་ཁེ། ད་དེ་ང་རེ་རོ་འདུག་ད་འདྲ་མི་འདྲ་ཁྱེར་ཏེ་འདུག་མཉམ་དུ་དེ་འདི་བསྟུན་འདུག་ཡ། མོ་ཇི་ཏོ། ག་རེ་ན་ག་རེ་མའུན་ཊེན་ཕུ་རུཊ་ག་རེ་ན་ཅིག་ག་མོ་ཇི་ཏོ་རེ་ཞིག་ཏོ་དེ། དེ་ཅིག་བྱས་འདི་ད་ཁ་ལག་སྒུག་དེར། ལགས་སོ། ད་ངས་ཁ་ལག་ལས་ཏོ། ཨ་ནི་ཅི་ཀེན་དེ་སི་པའི་སི་ག་རེ་ཅི་ཀེན་ག་རེ་ན་ཅིག་ལས་ཏོ། འདི་བྱས་ཨ་ནི་དེ། འདི་ཅིག་ང་ཡིན་པ། གྷ་རའུན་ཀོ་རི་ཡན་གྷ་རའུན་ག་རེ་ན་ཅིག་ལས་ཏོ། ཨ་ནི་དེ་ད་དུ་ད་སའིཌ་ལ་ཁྱེར་ལི་ཏོ། ཀོ་རི་ཡན་ག་ཁ་ལག་ལ་དོ་ཡ་ད་ཚང་མ། ད་མེན་དེ་ད་ཅི་ཀེན་དེ་བྲོ་བ་ཞིག་ད་ཡིན་ཆེ། ད་དེ་མཆོད་རྟེན་མཇལ་ཁ་འགྲོ་ན་ར། ཨ་ནི་མཆོད་རྟེན་མཇལ་ཁ་འགྲོ་ཡ་ལ། ཨ་ནི་ཁོང་ཚོ་ཧང་གོ་དང་འདི་ཚང་མ་འདི་ལ་བཅུག་དགོས་འདུག་དེ་སྒོར་མོ་3། ཧང་གོ་ཆ་གཅིག་ལ་སྒོར་མོ་3། ཨ་ནི་ཧང་གོ་ཅ་པལ་དེ་ཚོ་ག་རེ་ཡིན་ན་ཚང་མ་འདི་ལ་བཅུག་ཨ་ནི་འདི་ནས་ཡར་འདུག་ཟེར་ནས་འདི་སྒང་ལ་ཡར་མཇལ་ཁ་འགྲོ་གི་འདུག་ར། ད་ཁ་ཤས་ད་མཇལ་ཁ་འགྲོ་གི་འདུག་ད་ཁ་ཤས་ད་མང་ཆེ་ད་ལྟད་མོ་ལྟ་ག་འགྲོ་གི་ཡོད་རེད་ད་ནས་ཡར་ད། ག་འདྲ་ད་ཨ་མ། དེ་ཨེ་འདྲ་མང་པོ་མི། གོ་བ་ལྟ་ན་མི་རེད་ཤག་ད། ད་དེ་རྒྱ་གར་ཕ་གི་ད། པར་སྐོར་རྒྱག་འདི་འདི་མ་ཟད་དེ་དེ་ཤི་དེ། ཨ་ནི་ད་དེ་ལ་ཀེ་ཧྥེ་འདྲ་བོ་ཅིག་འདུག་ལ། ཝའོ། ད་དེ་ལ་ཀེ་ཕྱི་ལོགས་བསྡད་ས་ཅིག་མདོག་དཔེ་འདུག་ད་དངོས་གནས་ཁོ་རང་། ཨ་ན་ཚ་བོ་ཚ་བོ་འདུག་ཨ་ནི་དེ་གི་དེ་ད་དེ་འོག་ལ་བསྡད་ས། ཝའོ། དཔེ་ཅིག་མདོག་སུ་ཞིག་ད། ལགས་སོ། ད་ན་ངས་རྣམ་པ་ཚོ་འདི་ཅིག་སྟོན་འོང་བསམ་སོང་ར། ཨ་ནི་སང་ཉིན་ག་ཅིག་གྲ་སྒྲིག་ག་རེ་ག་རེ་བྱེད་ཀྱི་འདུག་ར། ངས་ཆུ་ཟུར་འགར་རྣམ་པ་ཚོ་སྟོན་འོང་ར། དེ་ནས་ཡང་ད་དུས་ལེན་ར། ཨ་ནི་ཅིག་ཐོབ་ཆོག་ག་ཅིག་དྲན་སོང་ཡ། ཨ་ནི་གྲ་སྒྲིག་ལ་ག་འདྲ་བྱེད་དགོས་ན་ཨ་དྲན་སོང་ད། ངས་རྣམ་པ་ཚོ་ལ་ཆུ་ཟུར་འགར་སྟོན་འོང་ར། དེ་ད། དོན་གྲུབ་གླིང་གཏན་སློབ། ད་འདི་གི་ནང་ལོགས་ལ་ད་སང་ཉིན་བྱས་རེད། ཨ་ནི་ད་དེ་འདྲ་དེ་ལ་གྲ་སྒྲིག་འགྲོ་བ་འདྲ་བྱས་འདུག་ཤག་དེ་ད། ཐང་འདི་དཔེ་ཡག་པོ་རེད་ད་དེ་ལ་དངོས་གནས་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དེ་ད་སང་ཉིན་དེ་ལ་བཙལ་རེད། དེ་དེ་སང་ཉིན་ཇོ་མོ་འགྲོ་ཞིག་ཟེར་ཞིག་ད། ཨོ་ཀེ། ཐང་དེ་ཡ་ཡག་པོ་འདུག་ད་དཀོན་མཆོག་པུ་ར་སྤང་ཞིག་དེ། ཨོ། ཨ་མ་དཔེ་སྙིང་རྗེ་མོ་སོ་ཞིག་མཐའ་ཚང་མ་དག་ཆོག་ག་ར་དཔེ་སྙིང་རྗེ་མོ་སོ་ཞིག་དེ་ད། ཡང་དེ་ལ་རྣམ་པ་ཚོ་ལབ་ཀྱི་རེད། ཡང་བོད་ཡིག་དག་ཆོག་མི་འདུག་ལབ་ཀྱི་རེད། བོད་ཡིག་དག་ཆོག་འདི་ལ་འདུག་ད་ལོ། དེ་པག་ཞིག་དགའ་ཞིག་དེ། ཡང་དེང་སང་ཡང་ག་ལེ་ཁག་འདུག་ཨ་ཆེ། ཨ་ནི་དེ་སང་ཉིན་ག་ཅིག་གྲ་སྒྲིག་གྲ་སྒྲིག་གང་ཚ་དེ་ཅིག་ཤི་ད། དཔེ་སྙིང་རྗེ་མོ་སོ་ཤ་ཆེ་དེ། ཐང་དེ་ཡ་ཡག་པོ་འདུག་དངོས་གནས་ཁོ་ར། ཐང་དེ་དཔེ་སྐྱིད་པོ་འདུག་ཨ་ནི་ལྟད་མོ་ལྟ་མཁན་བསྡད་ས་དེ་ཚོ་ཡིན་ན་དཔེ་སྙིང་སྐྱིད་པོ་འདུག་ག་དེ། ད་དེ་ལ་གློག་སྤར་ཡིན་ན་སང་ཉིན་ག་འདི་བཙལ་ཡིན་ན། ད་དེར་སི་ཊེཇ་མེན་འདི་ལ་ཡིན་ཟེར་ད། སང་ཉིན་གཟིགས་སྐོར་གོ་བསྡད་ས་སྐུ་མགྲོན་རྣམ་པ་བསྡད་ས་ད་འདི་ཡིན་ཟེར་ད། སྐྱིད་མདོག་སོ་ཤ་བཅད་དེ། སང་ཉིན། སང་ཉིན་འཁྲབ་པ་ཡིན་ཟེར། ད་ཕལ་ཆེར་མཛད་སྒོ་སྐབས་སུ་འཁྲབ་པ་ཡིན་ཟེར། ད་ཁོ་རང་ཚོ་ད་ལྟ་འདི་ལ་པེག་ཊི་སི་བྱས་ཏེ། ལགས་སོ། ཨ་ནི་ང་ཚོ་སང་ཉིན་ཐང་འདི་དེ་ག་ནས་དུས་སུ་ནི་མཇལ་ཡོང་ར། ཨོ་པ་ནིང་རེད་སང་ཉིན། ད་འདི་ན་འདི་ལ་གྲ་སྒྲིག་བྱེད་དང་བྱེད་བཞིན་པ་རེད་ཤག་ལགས་སོ། ཨ་ནི་ད་ད་ལྟ་ཨ་འདྲེ་རོགས་ཀྱི་གྲ་སྒྲིག་བྱེད་བསྡད་ཤག་ར། ཨ་ནི་གྲ་སྒྲིག་དེ་ཚོ་ཡིན་ན་ད་ག་ལང་གང་འཚམ་རོགས་ཀྱི་ཕལ་ཆེར་ཚར་ཡོད་ས་རེད་བསམ་ས་རེད་འདུག་མི་ངས་ད་ལྟ་ཟུར་ལ་ད་ལྟ་འཕྲེད་དར་བསྒར་ཡ་ད་དེ་ཚོ་དུས་སུ་ནི་བསྒར་བསྡད་ཤག་མ་གཏོགས་ད་གཞན་པ་མང་ཆེ་ད་ཁོང་ཚོ་གྲ་སྒྲིག་འགྲོ་ཚར་ཡོད་ས་རེད་དོ། དེ་འདྲ་སོང་ཙང་ཨ་ནི་ཐང་སྟེང་ན་དངོས་གནས་ཁོ་རང་ཧང་སང་གི་ད་ཅིག་སྤང་བྱས་ར། ཨ་ནི་དཔེ་ཡག་པོ་འདུག་ར། ཨ་ནི་སྤྱིར་བཏང་གི་ད་དེ་འདྲ་དུས་ཚོད་ལ་ད་ཆར་པ་ག་རེ་ཟེར་ཉི་མ་ཡོད་ཚ་བོ་ད་ད་འདི་ཡིན་ས་རེད། ད་དཀྱིལ་མ་དཀྱིལ་མ་ཏིག་ཏིག་སེར་པོ་འགྲོ་གི་འདུག་ར། ཨ་ནི་99%་གང་ཚ་ཐང་སྟེང་དེ་འདྲ་ཡག་པོ་འདུག་ཧང་སང་ཡང་གི་ཨ་ནི་དཔེ་མ་སྲིད་པ་ཡག་པོ་འདུག་ར། ད་1%་ཙམ་དཀྱིལ་མ་ཏིག་ཏིག་རྩྭ་འགྲོ་ཏིག་སེར་པོ་འགྲོ་ཆགས། ཨ་ནི་རོ་ཆགས་བཞག་མ་གཏོགས་གཞན་པ་ཅིག་ཐང་སྟེང་དེ་ཚོ་ཡིན་ན་དཔེ་ཡག་པོ་འདུག་ར། དེ་ག་བརྡབ་ན་ར་ཨ་ནི་དུས་ཆུ་ཐག་བཏང་ན་འགྲོ་ན་འགྲིག་ཤག་དོ། ག་སྐད་ཅིག་མ་བཟོ་ཡ་དང་དེ་ནས་ག་སྐད་ཅིག་སེམས་ཁྲལ་དགོས་ར་མི་འདུག་ལབ་ཡ་ཡིན་ར། རྣམ་པ་ཚོ་ཡང་ཅིག་ད་ང་ཚོ་པཱ་ལགས་རྩེ་གོ་རེད། ངའི་པཱ་ལགས་རྩེ་གོ་རེད། ད་པཱ་ལགས་ནད་པ་འདྲ་བོ་ཆགས་མི་ཡོང་སྙིང་རྗེ། ཕུ་ཊི་བོལ་བརྡབ་ནས་རྨ་འདྲ་བོ་བཟོས་མི་ཡོང་འདྲ། ཨ་འདྲ་སེམས་ཁྲལ་དགོས་ར་དགོས་ཡ་མི་འདུག་ལབ་ཡ་ར། ཨ་ནི་ཐང་དེ་ལྗང་དེ་རིང་རེད་ཤག་དེ་དོ། སེམས་ཁྲལ་དགོས་ར་དགོས་ཡ་མི་འདུག་མ་བརྡབ་འདྲ་བྱས་ན་ར་ཅིག་རྨ་བཟོ་ཡ་འདྲ་བོ་དང་དེ་འདྲ་སེམས་ཁྲལ་རྩ་བ་ཉིད་ནས་དགོས་མི་འདུག་ལབ་ཡ་ཡིན་ར། ཨ་ནི་པཱ་ལགས་མེཆ་དེ་རྩེད་ར། ཨ་ནི་ཊོར་ན་མེན་ཊི་ཚར་ནས་ནང་ལ་དེ་རུ་ཐོང་པོ་ཅིག་ནས་འབྱོར་ཡ་རེད་ཤག་ལབ་ཡ་ཡིན་ར། ཨ་ནི་སྤུ་གུ་དང་ཁྱོ་སྐྱེ་དམན་དང་སུ་ཡིན་ན་ཚང་མ་དང་སོ་སོ་གི་ཁྱོ་ག་ཡིན་ན་རེད། སོ་སོ་པཱ་ལགས་ཡིན་ན་འདི་ལ་སེམས་ཁྲལ་རྩ་བ་ཉིད་ནས་དགོས་ཡ་མི་འདུག་ལབ་ཡ་ཡིན་ར། ལགས་སོ། ཨ་ནི་ད་དེ་རིང་ངའི་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན་ར། ཨ་ནི་ང་ཚོ་སང་ཉིན་ང་ཚོ་ཡང་བསྐྱར་དུ་བརྙན་ཐུང་ནང་ལ་མགྱོགས་པོ་མཇལ་ཡོང་། ཨ་ནི་དེ་བར་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། ད་དེ་ང་ཚོ་ཀོ་ལི་གྷལ་ཊིམ་ཚང་མ་དེ་ཁ་ལག་ཟ་སྐད་བཏང་སོང་། ད་ཁ་ལག་ཟ་སླེབས་དེ་ཊིམ་གང་ཚ་དེ་དེ་ཞིག་ད་ལ། དེ་སོབ་སོབ་ཅིག་ཟ་ཁང་ཐོག་ལ། དེ་ད་ཚང་མ་ཀོ་ལི་གྷལ་ག་ཅིག་ཀོ་ལི་གྷལ་ག་ཅིག་དེར་ད་མེ་ར་ཌོ་ན་དང་ཚང་མ་ཡོད་རེད། ད་དེ་ན་ལ་ད། ཨོ་རི་པ་ལ་སི་ག་ཅིག་དེ་ད་ཚང་མ་འཛོམས་བསྡད་ཡོད་རེད་ད་དེ། སྐབས་ཅན་ཁྱེར་ཡོད་ར་ད། ཡིན་ར། ལགས་སོ་དེ། སོབ་སོབ་དེ་དེ་ད། གཞིས་ཆགས་གནམ་གཤིས་ཨ། གཞིས་ཆགས་གནམ་གཤིས་དྲན་གྱི་འདུག་ད། ཨ་མ་ཡིན་ན་མེད། ང་ཚོ་གཞིས་ཆགས་ལས་གང་ལྟར་གཞིས་ཆགས་སུ་གང་ཅིག་ང་ཚོ་གཞིས་ཆགས་ལས་ཡག་ཡོད་ས་མ་རེད་གནམ་གཤིས་ལ། ད་དེ་དཀོན་མཆོག་གསུམ་ཚུར་རོ་ཚུར་རོ་བྱེད་ཀྱི་དེ་གནམ་གཤིས་ཀྱི། ཡག་པོ་འདུག་གཞིས་ཆགས་གནམ་གཤིས་ལྷ་ཡུལ་རེད་ཤག་གཞིས་ཆགས་མི་ཚོ་སྐྱིད་པོ་བསྡད་ལོ། སྐྱིད་པོ་བསྡད་ལོ། འོ་འདི་ད་ལས། སྐྱིད་པོ་བསྡད། དངོས་གནས་རེད་ཤག་མི་ནི་སུད་སི་རེད་ད་ཀོ་ལི་གྷལ། སེམས་པ་མ་འཁྲུག་པ་བྱས་ང་རང་ཚོ་གཞིས་ཆགས་སྐྱིད་ཤོས་རེད་ཤག་ལོ། གནམ་གཤིས་དང་ཚང་མ་ཐོག་ལ་ཡག་ཤོས་རེད་ཤག་འདོད་པ་ཁེངས་ནས་ཡག་པོ་ཅིག་སྐྱིད་པོ་བསྡད། ང་བྲོས་སླེབས་འོ་བསམ། འོ་འདི་ཤི་རུ་ཤི་རུ་ཞིག་ད་ཡང་བྲོས་པ་བྱས་ན་ཡང་ཊིམ་སྤྱོད་པ་ལོག་རྒྱུ་འགྲོ་འདུག་ཨ་ཡ་དེ་འོ་རེད་རེད། མེན་པི་ལེ་ཡར་འགྲོ་གོ་རོ། ང་རང་ཚོ་གཞིས་ཆགས། ཨོ། ལགས་སོ། ཨ་ནི་ང་ཚོ་སང་ཉིན་མཇལ་ཡོང་། སང་ཉིན་གནངས་ཉིན་ཀ་མེཆ་ཡོད་རེད། ཨ་ནི་མེཆ་ལ་མཇལ་ཡོང་ར་ཁབ་ཏུ། ལགས་སོ། ཨ་ནི་ད་དེ་རིང་ང་ཚོ་ཅིག་གི་ཁ་ལག་དེ་ག་ཅིག་སྦྱིན་བདག་སུ་རེད། ནམ་མཁའ་ཨའི་ཝི་ལེཇ་ར། ང་རང་ཚོ་ཀོ་ལི་གྷལ་གྱི་ཨའི་ཝི་ལེཇ་གནས་ཆུང་ལགས་ཀྱི་བུ་ནམ་མཁའ་རེད། ཨ་ནི་ཁོ་རང་གིས་ང་ཚོའི་ད་ལན་ང་རང་ཚོ་40 པ་ལ་སི་ཊིམ་ཚང་མ་ལ་དགོང་དག་ཌི་ནར་གྱི་སྦྱིན་བདག་རེད་ར། ཁོ་རང་རང་གི་ཟ་ཁང་སླེབས་ཡོད། རེད། ཁོ་རང་གི་ཟ་ཁང་རེད་དེ་དོ། དེ་ཟེར་ར་དེ། ཊིམ་ཚང་མ་རུབ་ཊོབ་རེད་དེ། རུབ་ཊོབ་རེད། སི་བོ་ཆེ་པེ། ཨ་ནི་ཆ་ལ་ད་ལྟ་དེ་ཟེར་ར་ཞིག་ད་སང་ཉིན་ང་ཚོ་40 པ་ལ་སི་གི་མེཆ་དེ་སང་ཉིན་འགོ་བཙུགས་པ་རེད། ཕེ་མི་ཊོན་ལ། ཨ་ནི་ད་ང་རང་ཉིད་ཀྱི་སབ་སི་ཀ་རའི་བར་ཕེ་མི་ཊོན་ལ་ཞུ་མཁན་རྒྱ་རི་ཀུན་བྱས་ཨ་ནི་ཡང་ཡིན་པ་ཞེ་དྲག་མང་པོ་ཡོད་ར། ཚང་མ་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ཕེབས་རོགས་གནང་ཟིན་ཟིན་ག་རོ། རེད། འདྲེ་ཕེབས་རོགས་བྱེད་ལ་ད། ཨ་ནི་ད་ད་ན་སྐལ་བཟང་ལགས་རོགས་རེད་དོ། ཨ་ནི་སང་ཉིན་དགོང་དག་ཆུ་ཚོད་4ཕྱེད་ཀ་ནས་འདུག་ད་དེ་ལ་ཨལ་ཕ་ཀབ་ག་གི་ད་དུས་ཊོར་ན་མེན་ཊི་འགོ་བཙུགས་གོ་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ཅིག་ག་ལ་བར་དེ་ལ་རྒྱབ་སྐྱོར་ཚུན་ཆད་ཡིན་ན་རེད། ཨ་ནི་རྣམ་པ་ཚོ་ཅིག་ ཏིས་ཅིག་ཐུགས་སྤྲོ་བོ་ཡོང་ཡ་ཆེད་དུ་ད་འདི་ལ་ད་རྩེད་མོ་ད་དྲང་པོ་བཤད་ན་ད་40+ལ་ག་འདྲ་ཡོད་མེད་ད་རྣམ་པ་ཚོ་ལ་འགྲེལ་བཤད་རྒྱག་དགོས་མ་རེད། ད་རྩེད་མོ་ཧང་སང་ཡག་པོ་ཡོད་རེད། འདི་གི་རྣམ་པ་ཚོ་ཨ་ནི་རྒྱབ་སྐྱོར་གྱི་ཚུན་ཆད་ལ་ཨ་ནི་གང་མང་མང་ཅིག་དེ་ཕེབས་རོགས་གནང་ཞུ་ཡ་ཡིན། ད་ལྡེ་ར་ལྡུན་གྱི་ད་ཉེ་འགྲམ་ལ་ཡོད་དེ་ངས་ད་བདེ་སྐྱིད་གླིང་རེད། རཱཇ་པུར་རེད། ཨ་ནི་ད་དེ་སྤོན་ཊ་རེད། ཧ་པ་པུར་རེད། ད་དེ་ཚོ་དེ་ཡིན་ལ་ཡིན་ངེས། ཚང་མ་ད་གང་མང་མང་ཅིག་ད་སང་ཉིན་ཕེབས་རོགས་གནང་ཟེར་ལ། འདི་ཁོ་རང་ཚོ་གི་འདི་དགའ་རོགས་ཅིག་ལ་ཟེར། ཨ་ནི་འདི་གི་ནས་རྣམ་པ་ཚོ་ཡིན་ན་སྐུ་མཁྱེན་ད་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི། ཡ་ཡ། ཨ་ནི་ང་རང་ཡིན། ཨ་ནི་སང་ཉིན་གནངས་ཉིན་ཀོ་ལི་གྷལ་རྩེ་རེད་ལས། ཨ་ནི་ངའི་སབ་སི་ཀ་རའི་བར་ག་ཚོད་ཡོད་ལགས་ཟེར། ཕན་ཐོགས། ཚང་མ་སྨོན་ལམ་རྒྱག་རོགས་བྱེད། སྨོན་ལམ་རྒྱག་རོགས་བྱེད་ལས། གནངས་ཉིན་ཞོགས་ཀས་ཚེས་7པ། ལགས་སོ། ཨ་ནི་ད་ཐ་ན་བཅར་དེ་ངས་དུས་ཟིན་ནས་ནམ་མཁའ་ལ་ཐུགས་རྗེ་ཆེ་ལབ་ཡིན། ཁོ་རང་གི་ད་དེ་རིང་ག་གི་ཁ་ལག་དང་དེ་ཚང་མ་སྦྱིན་བདག་རེད། ནམ་མཁའ་ཨའི་ཝི་ལེཇ་ན་ཁོ་རང་གི་ད་དུས་ཟིན་ཊིམ་གང་ཚ་ད་དུས་ཟིན་སྐད་བཏང་ཨ་ནི་འདི་ལ་དགོང་དག་སུད་སི་ཅིག་དུས་གྲ་སྒྲིག་བྱེད་ཤི་ར། ཨ་ནི་འདི་ལ་ད་ཐུགས་རྗེ་ཆེ་ལབ་ཡིན་ར། ཨ་ནི་རྣམ་པ་ཚོ་ད་ཅིག་འདི་ཡིན་ལ་ཡོད་དེ་ངས་དེ་ན་ཡོད་ན་རྣམ་པ་ཚོ་ཟ་ཁང་འདི་ལ་ཕེབས་ཡིན་ན་དེ་ས་ཚོ་ཐོག་ཁ་ལ་ད་སིལ་བུ་བྱས་ཨ་ནི་དཔེ་ཡག་པོ་འདུག་ར། ཨ་ནི་ཅིག་རྣམ་པ་ཚོ་ཕེབས་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་ང་ཚོ་ཁ་ཐུག་སང་ཉིན་ཐང་འདི་ལ་མཇལ་ཡོང་། ཨ་ནི་དེ་བར་དུ་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་ར། ཨོ་ཁེ། བཱའི་བཱའི་ཚང་མ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།